ལོ་ལ་བཀྲ་ཤིས་བདེ་ལེགས། ཁམས་བཟང་ཅོར་པེ་ཤི་ཡ། ལོ་གཉིས་རྗེས་ལ་ཀམ་བེག་བྱེད་དུས་ཡུ་ཊུབ་ལ། ཨ་ནི་ཁྱེད་ཚོ་གི་བྱམས་དང་བརྩེ་བ་དེ་གཅིག་པ་གཅིག་རྐྱང་སྤྲད་རོགས་གནང་། ཉི་མ་ག་འདྲ་སྤྲད་པ་ནང་བཞིན་ཚང་མ་བརྩེ་བ་དེ་གཅིག་པ་གཅིག་རྐྱང་སྤྲད་རོགས་གནང་ལ། ཅོར་པེ་ཤི་ལོ་གཉིས་རྗེས་ལ་ག་ཞིག་ནས་བི་ཌིའོ་བཟོས་ཡོད་ལབ་ན། ང་ཁྱེད་ཚོ་ཚང་མ་མཁྱེན་གྱི་རེད། ང་ལས་ཁུངས་ལ་ལས་ཀ་བྱེད་ཡ། དངུལ་ཁང་ལ་ལས་ཀ་བྱེད་ཡ། བེང་ལ་ལས་ཀ་བྱེད་ཡ། ཨ་ནི་ང་ཚོ་ལ་ཡ་བེང་ལ་ཀོར་པོ་རེཊ་ཝརལ་ཌི་ནང་ལ་སྤྱིར་བཏང་གི་ང་ཚོ་ཡ་ཀོར་པོ་རེཊ་ནང་ལས་ཀ་བྱེད་དུས་ཚང་མ་ཨིན་འདྲའི་ཁོང་ཚོ་གི་བི་ཌིའོ་འདྲ་བོ་དང་ཨིན་འདྲའི་བཟོས་བཅུག་མི་འདུག་ཡིན་ནའི་ཁོང་ཚོ་ལ་ལོ་གཉིས་ནས་ངས་ཁོང་ཚོ་ལ་མེལ་འདྲ་བོ་བཏང་དགོས་ཅིག་ངེད་ཀྱི་དངུལ་ཁང་སྐོར་ལ་ནི་སྐད་ཆ་ཞིག་མེད་ཁྱེད་ཀུ་ཅིག་ང་རང་དངུལ་ཁང་དུས་ཚོད་སྐབས་སུ་ལིང་ངས་བེང་ཀིང་ཨ་ཝར་སི་ལ་ངེད་ཀྱི་བི་ཌིའོ་བཟོས་མེད། ང་རང་བཟོ་ཡ་དེ་སེ་ཊར་ཌེ་སན་ཌེ་དང་ང་རང་མཚམས་མཚམས་དགོང་དག་ལས་ཁུངས་གྲོལ་ནས་བཟོས་ཡོད་ལབ་ནས་ཁོང་ཚོ་གི་ལོ་གཉིས་རྗེས་ལ་གཞི་ནས་ང་ལ་དབང་ཆ་དེ་སྤྲད་ཟེར་ཡ། པེ་ཤེན་སི་ལེ་ཝལ་དང་མི་ཚང་མ་ང་ལ་སྐད་ཆ་རུ་ཁ་ཤས་སྐུ་ཞབས་དེ་ཚོ་དང་ཁ་ཤས་ཡ་སྐད་སྐོར་རྒྱག་དུས་ཁྱོད་ལ་པེ་ཤ་མང་དྲགས་རེད། འོན་ཀྱང་ཁྱོད་བཟོ་མ་རེད། ཁ་ཤས་ཀྱིས་ཁྱོད་སྐྱེ་དམན་གྱིས་བཟོས་ཆོག་མ་རེད། ཁ་ཤས་ཀྱིས་གཅིག་བྱེད་ཆོག་མ་རེད། གཅིག་བྱེད་ཆོག་མ་རེད། འདི་ཁྱེད་ཀུ་བྱུང་མ་ད་ར་པེ་ཤ་བི་མང་དྲགས་མ་སོ། སྐྱེ་དམན་བི་རག་མ་སོ། ཆང་ས་བི་རྒྱག་མེད། ཨ་ནི་འདི་འོན་ཀྱང་འོན་འདིར་ད་ལོ་ད་ནི་སི་ཊོ་རི་འདི་འོན་འདིར་ད་ད། ངས་ཅིག་ཨ་ནི་ངས་ཁྱོད་ཚོ་ལ་འདི་ལབ་ཡ་ར། ཁྱོད་ཚོ་གི་ཚང་མ་ཡིན་ང་ལ་ཡ་ཀོང་རེ་ཅུ་ལེ་ཤན་ཀོང་རེ་ཅུ་ལེ་ལམ་ཁ་ལ་གོ་བ་ཐུག་ན་ར་ཅོར་པེ་ཆང་ས་ལ་སྐད་བཏང་མ་སོང་། ཀོང་རེ་ཅུ་ལེ་ཤན་ཀོང་རེ་ཅུ་ལེ་ཤན་ལབ་འདུག་ར། ཡིན་ནའི་ཀོང་རེ་ཅུ་ལེ་ཤན་ལབ་དེ་ལ་དུས་ཅི་ན་ཡིན་ནའི་ཅོར་པེ་ཆང་ས་རྒྱབ་མེད། ད་ཨེན་གེཇ་མེན་ཅིག་བྱས་ཡིན་ད་ར། ཡིན་ནའི་ཨེན་གེཇ་མེན་བྱེད་དུས་ཚེ་བུ་མོ་དེ་མཉམ་དུ་ཁྲོས་སོང་། ཁྲོས་སོང་ལབ་ན་ཁྲོས་དགོས་རྒྱུ་མཚན་དེ་ག་ན་ཨེན་གེཇ་མེན་དེ་མཉམ་དུ་བྷི་རེག་ཨོཕ་ཆགས་སོང་། འོན་དེ་ལ་རྒྱུ་མཚན་ཅིག་ཡོད། རྒྱུ་མཚན་དེ་ག་ལབ་ན། ང་ཡང་ནང་མི་གིས་ང་ལ་འགྲིག་ད་ར། ནང་མི་གིས་ངས་ང་རང་གི་ཨ་ཞང་གི་སའིཌ་ནས་ཡང་ང་ལ་བུ་མོ་དེ་མཉམ་དུ་ཐུག་བཅུག་ད། སྤྱིར་བཏང་ནས་བུ་མོ་དེ་ཡང་ང་ཚོ་ནང་ནས་ཡང་ཆུ་ཚོད་3ག་ཅིག་ཐག་རིང་པོ་ལ་ཡོད་ད་ར། ཨ་ནི་བུ་མོ་དེ་མཉམ་དུ་ཐུག་ཚུལ་དུས་ཙང་ང་ལ་བི་དུས་ཚོད་ཞེ་དྲག་ཡོད་མ་རེད། མི་ལ་སྐད་ཆ་བཤད་ཡ་དང་འདི་རུ་བུ་མོ་དེ་ག་འདྲ་ཡོད་མེད་སྙིང་རྗེ། ངའི་ནང་མི་བི་མཉམ་ཆུང་ཆུང་ཡོད་ར། ཁོང་ཚོ་བི་བུ་མོ་དེ་ག་འདྲ་ཡོད་མེད་དེ་ག་འདྲ་ཡོད་མེད་ཁོང་ཚོ་བི་ཧ་གོ་མ་རེད། ད་ནང་མི་གིས་ང་ལ་ཐུག་བཅུག་དུས་ཙམ་པ་ར་ངའི་བུ་མོ་དེ་ལ་དང་ཤོས་ཁོ་ར་ངས་མོ་ལ་ཐུག་དུས་ཙམ་པ་ངས་མོ་ལ་ག་རེ་ལབ་ཡིན་ལབ་ན། ང་རང་ལ་ང་ལ་བུ་མོ་ག་འདྲ་འདྲ་ཞིག་དགོས་ཡོད་ལབ་ན། ང་རང་ལ་ར་ངའི་པཱ་ལགས་མ་ལ་བརྩི་མཁན་དང་ར། གལ་སྲིད་ཁྱོད་ངའི་པཱ་ལགས་མ་ལ་བརྩིས་ན་ང་ཁྱོད་རང་པཱ་ལགས་མ་ལ་བརྩི་ཡིན་ན་ར། སྤྱིར་བཏང་རྒྱ་གར་བུ་མོ་དེ་ཚོ་མང་ཆེ་རྒྱ་གར་ནང་ལ་འདྲ་རེད་ད་ར། ཞུ་ངའི་ཅིག་པཱ་ལགས་མ་དེ་ཁོ་རང་ངའི་ཅིག་པཱ་ལགས་མེད་དོན་དུ་འགྲོ། པཱ་ལགས་མ་མེད་དོན་དུ་འགྲོ་ཞུ་ཡ་ཞུ་རླུང་སྟོན་འདྲ་འདྲ་རེད་ད། ད་མང་ཆེ་རྒྱ་གར་མང་ཆེ་ད་ཆང་ས་སྐྱིད་པོ་མི་འདུག་ལ། ཆང་ས་སྐྱིད་པོ་མེད་དགོས་རྒྱུ་མཚན་འོ་ར་དེ་རེད། སོ་སོ་དེ་མ་བྱེད་ར། ཕ་ག་ཅིག་ཕ་མ་འདི་ཡོད་ད་སྐྱེ་དམན་དེ་ཚོ་ད་ཨ་མ་པཱ་ལགས་ཡིན་ན་བི་ཁོང་ཚོ་བུ་མོ་ལ་ཡག་པོ་མ་བྱེད། ཡིན་ནའི་བུ་མོ་དེ་ཚོའི་མནའ་མ་དེ་ཡིན་ན་ཡག་པོ་མ་བྱེད། ཡིན་ནའི་ངའི་ནང་ལ་ཡིན་ནའི་མ་ད་ངའི་པཱ་ལགས་མ་ཡག་པོ་ཡོད་རེད། ང་སྤྱིར་བཏང་ཅོར་པེ་ཤི་ཡག་པོ་ཡོད་རེད། ཨོ་ཚོ་ནི་ང་སྤྱིར་བཏང་ཅོར་པེ་ཤི་ཡག་པོ་ཡོད་ད་ར། ཨ་ནི་འོན་ཏེ་བྱེད་དུས་ཙམ་པ་ནང་མིས་ང་ལ་ཐུག་བཅུག་ད་ར། ཐུག་བཅུག་སོང་། ཨ་ནི་ཐུག་དུས་ཙམ་པ་ག་ཅིག་ལབ་ན། ད་ང་ཚོ་འདྲིས་དེ་ངས་བུ་མོ་འདི་ལ་ལབ་ཡིན། ཚང་མ་ཡང་ང་བོད་པ་རོགས་པ་མང་པོ་ཡོད་རེད། བུ་མོ་མང་པོ་ཡོད་རེད། ང་བུ་མོ་ནང་ལ་འགྲོ་ཡི་ཡོད། ཁོང་ཚོ་ནང་ལ་ཟ་བཏུང་ཚང་མ་བྱེད་ཡོད། ཡིན་ནའི་ང་ད་ལྟ་བར་དུ་ཨིན་ཌའི་རི་ལེ་ཤན་ནང་ལ་ཨིན་ཌའི་སྐྱེས་མེད། བུ་མོ་ཅིག་རི་ལེ་ཤན་ནང་ལ་སྐྱེས་མེད། བུ་མོ་མཉམ་དུ་ཡ། ད་ང་ཨིན་ཌའི་ད་མི་ལ་དེ་ག་ར་དོགས་པ་སྐྱེ་སྲིད་པ་ར། ང་ལ་བོད་པ་བུ་མོ་རོགས་པ་མང་པོ་འདུག་མེ་བི་ཁོ་ལ་དགའ་བོ་ཡིན་སྲིད་པ་རེད། ཨིན་ཌའི་འགྲོ་ཅེས་མེད་ལས་མེད། ངས་ཚང་མ་འགྲེལ་བཤད་རྒྱག་ཡིན་ད། ངས་མོ་ལ་ནང་ཆོས་འགྲེལ་བཤད་རྒྱག་ཡིན་ད་ལ། ནང་ཆོས་བོད་པ་ནང་ལ་འགྲོ་སྟངས་ག་འདྲ་ཡོད་རེད། ཨ་ནི་ང་ཨིན་ཌའི་འགྲོ་བོད་པ་འགྲོ་སེམས་པ་བཟང་པོ་བུ་མོ་སྤྱོད་པ་ཨིན་ཌའི་འགྲོ་ང་ལ་བུ་མོ་འདྲི་ན། ད་ངེད་ཀྱིས་ང་ནོར་འཁྲུལ་ག་ཤོར་སོང་ལབ་ན། ང་ལ་བུ་མོ་ག་འདྲ་དགོས་ཡོད་མེད་ངས་མོ་ལ་གང་ས་བཤད་ས་ར། བཤད་དུས་ཙམ་མ། ད་མོ་ལ་བུ་རྫིག་པོ་ཅོར་པེ་ཤི་འགྲོ་བུ་རྫིག་པོ། བུ་སློབ་སྦྱོང་ཡག་པོ་ཡོད་མཁན་སྤྱོད་པ་ཡ་རབས་ཡོད་མཁན་མོ་ལ་འོང་དེ་དགོས་ད། སི་ཊེ་བལ་གའི་འོང་དེ་དགོས་ད། ད་ངས་བཤད་དུས་ཙམ་མ་འོང་དེ་ཚང་མ་ངས་མོ་ལ་འགྲེལ་བཤད་རྒྱག་དུས་ཙམ་མ་མོ་གི་བྱེད་སྟངས་ཚང་མ་ང་ལ་ངོ་འདྲ་འགྲོ་བྱས་ཤི་ཡ། ད་འདི་བྱས་ཤི་ཡ་ང་ལ་པར་ད་འགྲོ་བྱས་ཤི་ཡ། ཚང་མ་འོང་འདྲ་འགྲོ་བྱས། ཨ་ནི་གཅིག་བྱས་ཡ་ད་ཌ་བལ་ཕེ་སི་འགྲོ་འཁྲབ་ཤི་ཡ་ང་ལ། ཨིན་ཌའི་ང་ལ་ཨིན་ཌའི་ངས་མོ་ལ་ཨིན་ཌའི་ལབ་ད་ཉི་མ་གཅིག་ང་ལ་ཨིན་ཌའི་ལབ་སོང་ཡ། ཁྱོད་རང་ཡང་སྐུ་ཞབས་དེ་ཚོ་ལ་ང་སྐུ་ཞབས་དེ་ཚོ་ལ་གཅིག་ཚིག་གཅིག་ལབ་དང་འོང་དེ་ང་ད་ལྟ་ལབ་ཡ་མེད། སྐུ་ཞབས་ལ་མོ་ཡི་ཚིག་གཅིག་ལབ་དང་ང་མོ་ཡི་མཉམ་དུ་དུས་འདྲ་གཅིག་སྐད་ཆ་བཤད་མེད། ཁྱོད་ངོ་ཚ་ཡི་མི་འདུག་ལབ་ནས་ཁྱོད་སློབ་སྦྱོང་ཨིན་ཌའི་མཐོ་བོ་བྱས་ནས་ཁྱོད་སྐུ་ཞབས་དེ་ཚོ་ལ་ཨིན་ཌའི་ལབ་དུས་ཙམ་པ་ར་ད་ཨིན་ཌའི་ལབ་རྒྱ་གར་དེ་ཚོ་ལ་ད་ཚིག་ལབ་ཡང་ཚོ་ལམ་པའི་འགྲོ་ཨིན་ཌའི་འགྲོ་ལབ་ཡ་ཡང་ཚོ་ཨ་ནི་ང་མོ་མཉམ་དུ་དུས་འདྲ་གཅིག་སྐད་ཆ་བཤད་མེད་ར། ཁ་ཅིག་བཤད་མེད་ལབ་ན་ཁྱོད་རང་ནང་ཆོས་ལས། འདི་མེད་ལབ་འདི་བསམ་བློ་བཏང་། ཁྱོད་སྐུ་ཞབས་དེ་ཚོ་ལ་ག་འདྲས་ལབ། ཨ་ནི་མོ་ཡིས་ང་ལ་ཞོགས་ཀས་ཡར་ལངས་པ་དང་སྐུ་མདུན་ག་ཅིག་ཡ་དེ་ཡ་བཀའ་སློབ་དང་ཨིན་འདྲ་བྱེད་ར། བོད་སྐད་ཤེས་ཀྱི་ཡོད་མ་རེད། ད་དུང་བོད་པའི་ག་ཅིག་ཚིགས་བཅད་ཨིན་འདྲ་བསྐུར་ར། མོ་ར་དོན་དག་ཤེས་ཀྱི་ཡོད་མ་རེད། ད་འོ་འདྲ་བ་ལ་ད་ང་ལ་གང་དགོས་ད། ད་ནི་སྙིང་རྗེ་གལ་བ་ནོར་འཁྲུལ་ད་མི་སུ་ཅིག་སུ་ནས་ཡོང་སྲིད་པ་རེད་བསམ་ནས་ར། ཉི་མ་ལ་ཁེལ་མ་ལེན་ད་ནི་ངས་ཁོ་ལ་བདུན་ཕྲག་གཅིག་རྗེས་ལ་ངས་སྐད་ཆ་བཤད་ཡིན་ད་ར། སྐད་ཆ་བཤད་ད་དུས་ད་ཨ་མ་ཨ་ནི་ད་བཀའ་སློབ་འགྲོ་སྟངས་ཨིན་འདྲ་འགྲོ་བྱེད་ཡོད་ཡག་པོ་ང་ལ་པོ་ལིཤ་བྱེད་ད་ར། ཨ་ནི་བྱེད་དུས་ཙམ་པ་ད་ལ་ལ་ད་ཨེན་གེཇ་མེན་ག་ཅིག་སྐད་ཆ་སླེབས་ད། ད་ང་ཚོ་ཨེན་གེཇ་མེན་བྱེད་འོ་ལ་མོ་རང་ནང་མི་སྙིང་རྗེ་མོ་པཱ་ལགས་མ་ཡག་པོ་རེད། མོ་རང་པཱ་ལགས་མ་ནང་ལ་ཚུར་སླེབས་ཨེན་གེཇ་མེན་བྱེད་ཨིན་འདྲ་བྱེད་ལ་ད་ནི་ཚང་མ་འགྲིག་རེད། ང་ཚོ་ཨེན་གེཇ་མེན་བྱེད་རེད། ཨེན་གེཇ་མེན་བྱེད་དུས་ཙམ་པ་ཡ། ད་ཨེན་གེཇ་མེན་ག་ཅིག་ཤོ་པིང་གང་ས་ངས་བྱེད་ད། མོ་ལ་ཚིག་གོ་ཉོ་ཡ་འགྲོ་ད། མོ་ལ་དུག་ལོག་ཉོ་ཡ་འདི་ཚོ་ཚང་མ་ཡ་ངས་བྱེད་ད། ངས་ཕ་མ་ལ་བྱེད་བཅུག་མེད་ད། ཚང་མ་ངས་བྱེད་ད། ག་ཅི་ནས་སྐྱེ་དམན་ངས་བྱེད་རེད། ང་ག་ཅི་ནས་ཕ་མ་ལ་འདི་བྱེད་ཆོག་རེད། ཚང་མ་ངས་བྱེད་ད་ར། དོན་འདི་བི་ཌི་ཡོ་ཀོལ་བཏང་བཏང་ནས་ཁྱོད་ཚིག་གོ་འདི་ག་ཟེར། ཁྱོད་དུག་ལོག་འདི་ག་ཟེར། ཨིན་འདྲ་ཅིག་བྱེད་ནས་ཨིན་འདྲ་ངས་མོ་ལ་བརྩེ་བ་སྤྲད་ད་ར། ད་ཨེན་གེཇ་མེན་ཉིན་མོ་འདི་ལ་ག་ཞིག་ལབ་པ། ང་ཚོ་རྐུབ་བཀྱག་ནང་ལ་བསྡད་དུ་ཡོད་ད། ང་ལ་བར་བར་ཨིན་འདྲ་བྱེད་དུ་ར། ཨིན་འདྲ་འདི་ལབ་མེ་རེཇ་མ་རེད་ད། འདི་ཨ་རེནཇ་མེ་རེཇ་རེད་ད། ལབ་མེ་རེཇ་མ་རེད་ད། ཨ་རེནཇ་མེ་རེཇ་ད་ལབ་ང་ལ་ཨིན་འདྲ་ཞུས་དུས་དུ། ཨ་ནི་ག་ཞིག་ནས་ཞུས་ཡོད་ལབ་ད་ར། ག་ཞིག་ནས་ཨིན་འདྲ་བྱེད་ཡོད་ལབ་ད་ར། ཨ་ནི་ཨིན་འདྲ་ལབ་སྲིད་ཡ། འདི་ལབ་མེ་རེཇ་མ་རེད་ད། ཨ་རེནཇ་རེད་ད། ཨ་ནི་ངས་མོ་ལ་འགྲེལ་བཤད་རྒྱག་གལ་སྲིད་ཁྱོད་རང་ལ་ལབ་ཡོད་ན་ལབ་ད་ར། ང་ལ་ག་ཞིག་ནས་ལྐུགས་པ་བཟོས་སྔོན་ལ་ལབ་ཤེས་ན་འགྲིག་ད་ལབ་ད། ང་ག་ཞིག་ནས་དུས་ཚོད་འཕྲོ་བརླག་བཏང་ཡིན། པེ་ཤ་འཕྲོ་བརླག་བཏང་ཡིན། ག་ཞིག་ནས་བྱེད་ཡིན་ལབ་ན། མ་རེད་མ་རེད་ཙང་ཨ་ནི་ཡང་ངའི་ནང་མི་དེ་ཚོ་གིས་ད་ང་ཚོ་བོད་པ་རི་ཅུ་ཨལ་བྱེད་དུས་ཙང་རྒྱ་གར་ནས་བྱེད་ཡ། ང་ཚོ་འདྲ་བྱས་མོ་རང་ནམ་རྒྱུན་འདྲ་ཞེ་ན་ཚོ་འགྲོ་སྟོན་ཡ་འགྲོ་ཞུ་ཡ། ཨ་ནི་ངས་འདྲ་ལེན་པ། ཁྱེད་ཨ་ནི་འདི་ཞུ་ལ་ཡང་འོན་འདྲ་འགྲོ་བྱེད་ད་ལ་ཉི་མ་གཉིས་གསུམ་རྗེས་ལ་མོ་ཅིག་དགའ་བོ་ཅིག་ང་ལ་མེ་སེ་ཇི་སླེབས་ཤག་ང་མོ་ཡང་དུ་ལོ་གསུམ་བསྡད་ཡིན་ཟེར་ཡ། ལོ་གསུམ་བསྡད་དུས་ཙམ་པ་མོ་ང་རང་ཅིག་ཆགས་ཐུབ་མ་སོང་། ཁྱོད་ཅིག་གར་ཆགས་ཡི་རེད་འགྲོ་ལབ་ད་ལ། ཨ་ནི་ད་ལྟ་མོ་ནང་མི་གིས་མོ་རང་ང་གང་ཡིན་དགའ་བོ་ཡིན་པ་ཧ་གོ་རེད་ལབ་ཟེར། ཡིན་ནའི་ནང་མི་ལ་བུ་ཡག་པོ་སྤྱོད་པ་ཡག་པོ་སི་ཊེ་བལ་གའི་ཅིག་དགོས་ཡོད་རེད། ཡོད་ས་རེད། འོ་ཅིག་ནི་ཁྱོད་ལ་བྱེད་དགོས་ལབ་ན་ལ། ཨ་ནི་ང་འོང་འདི་ད་ག་རང་ནེམ་ར་ང་མིག་ཆུ་ཐོན་ནང་ལ་ཤི་མ་ཤི་ངུ་ཡིན་པ་ཉིན་རྗེས་ཨི་མོ་ཤི་ནལ་ཆགས། ང་ཨི་མོ་ཤི་ནལ་ཆགས་དུས་ཙམ་པ་རང་ངའི་པཱ་ལགས་མ་བི་ཨི་མོ་ཤི་ནལ་ཆགས་ངུ། ཨ་མ་ད་ཤི་ན་ཚར་ཌི་པི་རེ་ཤན་འགྲོ་ད། སྨན་ཁང་ལ་སྨན་ཁང་ལ་ལྷག་ད་ཡོད་ཤོད། སྨན་ཁང་ལ་ཉི་མ་བདུན་ཡིན་ན་བརྒྱད་ཅིག་སྨན་ཁང་ལ་ལྷག་ད་ཌི་པི་རེ་ཤན་ལ་འགྲོ་བསམ་བློ་བཏང་ད་ཨིན་འདྲས་བྱུང་བུ་ལ་ད་རྒྱ་གར་སོ་སའི་ཊི་ནང་ལ་ཡ་ཨིན་འདྲས་ཅིག་བྱེད་དུས་ཙམ་པ་མི་ཨར་རྒྱག་ཡ་ཤོད་ཡ། བུ་ལ་འདི་ཡོད་ས་རེད། བུ་ནོར་འཁྲུལ་ཡོད་ས་རེད། འདི་ར་ཨར་རྒྱག་ཡ་ན་ན་ནི་འོ་འདྲས་བྱས་ད་ང་རང་ཌི་པི་རེ་ཤན་བཏང་ད་ར། ང་ཌི་པི་རེ་ཤན་འགྲོ་འདོད་ཤོད། ཌི་པི་རེ་ཤན་འདི་ཁྱད་མཚར་ཞིག་འདུག་ད་ར། ང་ཌི་པི་རེ་ཤན་འགྲོ་དུས་ཌི་པི་རེ་ཤན་ལ་ངས་ཀྱི་ཌི་པི་རེ་ཤན་གཉིས་ར་ཡང་ང་ཆུབ་ཚོད་ར་ཡང་ག་བ་ས་འཆམ་པོ་ཡོད་ར་ཡང་ཌི་པི་རེ་ཤན་ཡིན། ཁ་ཤས་སུ་ལབ་ན་ང་ཌི་པི་རེ་ཤན་འགྲོ་ཡ་འདི་ར། ང་ཌི་པི་རེ་ཤན་འགྲོ་དུས་ཙམ་པ་གྲོད་ཁོག་སྟོང་པ་འགྲོ་ག་ཚོད་ཙམ་ན་གྲོད་ཁོག་སྟོང་པ་འགྲོ་མཐོང་གི་འདུག་གཉིས་དེ་ཚོ་ད་ཏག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 ་རེད་དེ། ངས་གྲོད་ཁོག་སྟོང་པ་འགྲོ་དུས་ར་ཟ་ཟ་ཡོད་འདུག་ཆོག་འདུག་ད་ར། ག་ཚོད་ཟ་ན་ཡ་ག་ཚོད་ཟ་བསྡད་གི་འགྲོ་ཞུ་ཡ། འོན་ཏེ། ཟ་ངེས་འགྲོ་ཡ་འགྲོ་འོན་ཏེ་འགྲོ་དེ་འོན་ཏེ་ཌི་པི་རེ་ཤན་འགྲོ་ཟེར་ཡ། ད་གང་ཞིག་དེ་ཌི་པི་རེ་ཤན་ཡིན་ན་ལྟོ་ཡིན་ན་ག་ཡིན་ན་ང་ག་ཅིག་འོན་ཏེ་འགོ་ཚུགས་མ་ཟེར་ཡ། ཡིན་ན་འོན་ཏེ་ཟེར་ན་ང་ཡི་ཡ་ཡོད་ཡོད་སེམས་པ་སྐྱོ་སོང་། ང་རང་རོགས་པ་ཡིན་དུས་ཉིན་གཅིག་ངའི་རོགས་པ་ཡག་པོ་ཡིན་དུས་ར་ཁོང་ཚོས་འགྲེལ་བཤད་ཡོད་ཡག་པོ་རྒྱག་ཟེར་ད་ར། ཨ་ནི་ག་ཅིག་ནས་ཁྱོད་ཀྱིས་ཡིན་དུས་ད་ལྟ་ང་ས་ས་ད་ལྟ་བྱུང་ན་ལ་ཡག་ཤོས་མ་འོངས་པ་མོ་ཡི་ཡ་ཁྱོ་ག་དེ་རྙོག་དྲ་ལྷག་ག་བྱེད་ན་འདི་བྱེད་ཡ་བྱེད་ན་ག་བྱེད་ཡ་ཆང་ས་གན། དེ་ཚོ་ལ་རྒྱ་གར་ལ་ཡ་འདི་པེ་ཤ་བཀོལ་ཡ་མང་པོ་དང་ཡང་པེ་ཤ་ཡིན་འདི་ཁོ་ཁིཤ་ལ་ན་ག་ནས་སྤྲོད་དགོས་རེད། བུ་མོ་དེ་ཚོ་འདོད་བུ་མོ་སྤྱི་བཏང་ལེན་མེད་ད་ཡང་བུ་མོ་ཡང་ཁོ་ཚོ་ཡང་ཉིན་གཅིག་ངས་ཅིག་སབ་སི་ཀ་རའི་བར་བུ་མོ་དེ་ཚོ་ལེན་མེད་ད་ཡང་དེ་ཚོ་ལ་མ་བརྩིས་མ་ཤེས་ན་སྤྱི་བཏང་ཡིན་འདྲ་འདུག་ཨ། རྒྱ་གར་ནང་ལ་ཡ་དང་པོ་ཡིན་འདྲ་རྒྱ་དེ་ཤུ་ལ་པེ་ཤ་བཀོལ་མཁན་ཡིན་འདྲ་འདུག་ཨ། འོན་འདྲ་འདུག་ཡོད་ན་ད་ང་ད་ཚ་སོ་བསམ་ཟེར་བ། ཨ་ནི་ངས་འོན་འདྲ། ད་ནང་མི་དེ་ཚོ་ལ་འགྲེལ་བཤད་རྒྱག་ང་རང་བའི་བློ་ཁོག་ཆེ་ཙམ་བྱེད་ཡིན་པ་ར། ངས་གལ་ཡོད་མ་རེད་ལབ་ཡིན་པ་ནི་ངས་ཨ་ནི་ངས་མོ་མཉམ་དུ་བྷི་རེག་ཨོཕ་བྱེད་བཞག་ཡིན་ད་ར། བྷི་རེག་ཨོཕ་བྱེད་བཞག་ཡིན་ར། ཨ་ནི་ངས་མོ་མཉམ་དུ་འདི་ནས་ངས་བུ་མོ་མང་པོ་ལྟ་ཡ་ལྟ་ཡིན་ད་ར། ཡིན་ནའི་བུ་མོ་དེ་ཚོ་ལྟ་ད་ཤ་སྟག་ཡང་ཞིག་སྐྱེས་ཤིག་ང་ལྟ་ད་སེམས་འདོད་ཀྱི་ཉི་མ་འདྲ་ཅོར་བེ་ལྟ་ད་དེ་རྫིག་པོ་འགྲོ་ཤོད་ར། ད་ཤ་སྟག་ཡིན་ཤ་སྟག་དེ་ཚོ་སྐྱེས་འདུག་ཤེས། བུ་ལ་ཤ་སྟག་ཡོད་མཁན་དེ་ཚོ་རྒྱ་གར་བུ་ལ་ཤ་སྟག་ཡོད་མཁན་ང་མ་ཤི་མེད་སར་ལྟ་ད་མི་ཚང་མ་ལས་རྒྱ་གར་བུ་ལ་ཤ་སྟག་ཡོད་མཁན་ཁྱོད་མ་ཤི་གཏོང་མ་སོ། ཇི་ལྟར་ཇར་ནལ་ལི་ཤ་སྟག་ཡོད་མཁན་ང་མ་ཤི་མེད་སར་བུ་ནང་། ཨ་ནི་འོན་འགྲོ་འགྲོ་བྱུང་ར་ཡ་དཔེ་སྡུག་བསྔལ་མྱངས་ཡིན། ཌི་པི་རེ་ཤན་འགྲོ་ཡིན། ཨ་མ་པ་ལ་དཔེ་སྡུག་བསྔལ་མང་པོ་ངས་སྤྲད་མེད་ད། བུ་མོ་དེ་དོན་དག་ལ་སྡུག་བསྔལ་འགྲོ་འཐུང་སོ་སྤྲད་ཡིན། འདི་ད་བྱུང་སོ་ལ་ད་ལས་ནང་ལ་ཁྱོད་ཡོད་ན་འགྲོ་རྒྱུ་རེད། ངས་ད་སྙིང་རྗེ་བུ་མོ་དེ་མཉམ་དུ་འདི་མ་ཐུག་ངེས་ངེས་ལ་ངེད་ཀྱི་མོ་གཅིག་པར་དེ་ཚོ་ཁྱི་མོ་ཨ་ནི་གོ་ཨ་ནི་གཅིག་ཁྱོད་འོན་འདི་ལ་མོ་རྒྱ། བུ་མོ་དེ་ཁྱོད་ལ་ཡོད་སེམས་པ་ཤོར་བསྡད་ཤག་ས། ཁྱོད་ལ་ཡོད་སེམས་པ་ཤོར་བསྡད་ཤག་ས་ཡ། ཨ་ནི་འོ་འདྲ་གཅིག་པུ་ཅིག་ལབ་ས་ད་ར། ཨ་ནི་ང་ཨ་ནི་མ་འོངས་པ་མོ་མཉམ་དུ་འདི་འདྲ་ཐུག་པ་ཅིག་ནས་ཡག་པོ་དེ་ཡག་པོ་ཡོང་གི་ལབ་ས། དེ་ནས་བུ་མོ་དེ་ཁྱོད་ལ་ཡོད་སེམས་པ་ཤོར་བསྡད་ཤག་ས། ད་སེམས་པ་ཤོར་བ་ལབ་ན་ར་གཅིག་ཡ་ཕོན་ནང་ལ་ར་གཅིག་བྱས་ན་ང་ལ་དགའ་བསྡད་ཡོད་ཀྱི་རེད། མ་འོངས་པ་ཡག་པོ་ཡོང་རེད། གཅིག་སེམས་པ་ཤོར་ཡ་དེ་དེ་ཚོ་ཧའོ་ས་བུ་མོ་གཉིས་སེམས་པ་ཤོར་ཡ་དེ་རེད། ད་བུ་མོ་གཉིས་ཁོང་ཚོ་གི་འགྲོ་སོང་འགྲོ་ཡོད་ད་ཡ། ཡིན་དེ་མ་ད་ང་ཚོ་གཅིག་པུ་གཅིག་འགྲོ་སོང་ཁོང་ཚོ་གི་འགྲོ་སོང་འགྲོ་ཡོད་ད། འོང་དེ་ལ་ཡིན་མེད་ད་ཡང་པེ་ཤ་སྤྲད་འོ་ཐུག་ད་ར། ཡིན་ན་ཡང་ང་ཚོ་འགྲོ་ཡ་ཁོང་ཚོ་གི་བའི་འགྲོ་སོང་འགྲོ་ཡོད་ད། ང་ཚོ་གཅིག་པུ་གཅིག་འགྲོ་ཡོད་མ་ད་ར། ཡིན་ནའི་འོང་དེ་ན་ཧམ་པ་ར་བུ་མོ་གཉིས་ཡིན་དེ་ལ་ན་ལཱསི་ལ་ང་ཚོ་རྩིས་ཞིབ་བྱེད་དུས་ཙམ་ལ་བུ་མོ་གཉིས་འདི་འགྲོ་ར་མ་སི་ལ་སི་ཡ། བུ་མོ་སྟོང་ཕྲག་ཧར་ལི་སྟོང་ཕྲག་ཡ་སྟོང་ཕྲག་30 40་མ་ཤི་ཡ། འོན་ཏེ་འགྲོ་མ་སི་ལ་སི་བུ་མོ་གཉིས་འདི་ཁྱེར་ཤི་ལས་དོན་ཤི་ད་ད་ལྟ་ནས་འདི་ཧམ་པ་འདུག་མ་འོངས་པ་ད་ཆང་ས་རྒྱག་ས་ནས་འདི་འཕྲོད་ཁ་འགྲོ་བྱུང་ན་བུ་མོ་20 30་ཁྱེར་ཤི་ལ་ནི་ག་ནས་སྤྲོ་མོ་ཡོད་འདི་འདུག་ཨ་ནི་འོན་ཏེ་བྱེད་དུས་ཙམ་མ་ར་འོན་ཏེ་བྱུང་ད་ཅོར་པེ་ཤི་ཡིན་ད་ད་ཅོར་པེ་ཤི་དེ་ཚོ་ཅོར་པེ་ཤི་གི་བརྙན་ཐུང་ད་ཡག་པོ་ཡག་པོ་བཟོ་ཡག་ག་ཞིག་འབད་བརྩོན་འགྲོ་བྱེད་ཡིན་ལ། ཨ་ནི་ཁྱེད་ཚོ་ཚང་མ་ང་ལ་ཉི་མ་ག་འདྲ་བརྩེ་བ་ཡོད་བ་ན་ཞིག་ཡ་ང་ལ་བརྩེ་བ་གཅིག་པ་གཅིག་རྐྱང་སྤྲད་རོགས་གནང་ལོ། བརྩེ་བ་ལ་ལྕེ་དེ་གྱོང་མ་བཞག་ལོ། ཉི་མ་ག་འདྲ་སྤྲད་བ་འདི་ན་ཞིག་བརྩེ་བ་གཅིག་གཅིག་ནས་ཡོང་སྲིད་ཡ་རེད། ང་རྒྱུན་རིང་པོ་ཞིག་ནས་ད་ཡུ་ཊུབ་ནང་ལ་ཀམ་བེག་བྱེད་ཡོད་ར། མི་ཚང་མ་ང་ལ་དྲན་པ་བྱེད་སྲིད་ཡོད་རེད། ཁ་ཤས་ཀྱིས་ང་ལ་ཡ་མེད་བཏང་སྲིད་ཡོད་རེད། ཡིན་ནའི་ང་གིས་མི་ཚང་མ་ང་ལ་སྐད་ཆ་བྱེད་དང་ཀོང་གྲེ་ཅུ་ལེ་ཤན་ནི་འདྲ་འགྲོ་ལས་དང་ཆང་ས་ལ་ང་ལ་སྐད་བཏང་མ་སོང་ནི་འོན་བྱས་ནས་ངའི་བི་ཌིའོ་དེ་བཟོ་ཡ་དེ་ང་གལ་ཆེན་པོ་འགྲོ་མཐོང་ཟེར་ར། ཨ་ནི་ཀམ་བེག་བྱེད་ཡ་དེ་ལ་དེ་མཐོང་ཟེར་ནི་ང་རང་གིས་ཉི་མ་ཁ་ཅིག་ནས་བཟོས་ཡོད་མ་རེད། མི་ཚང་མ་སྐད་ཆ་བྱེད་འདུག་ཁ་ཅིག་ནས་བཟོ་གི་མ་རེད། ཁ་ཅིག་ནས་བཟོ་གི་མ་རེད། ཨ་ནི་འོན་བྱས་ངའི་བི་ཌིའོ་གཅིག་ནང་ལ་བཟོས་ཨ་ནི་ཚང་མ་ལབ་འོ་བསམ་ཟེར་ཡ། ཨ་ནི་འོན་ཏེ་དེ་ད་སྤྱིར་བཏང་འགྲོ་སྟངས་ཡིན་འདྲ་འགྲོ་རེད། ད་སྤྱི་ཚོགས་ནང་ཁ་ཤས་ད་ཅོར་པེ་ཤི་ལ་ད་མ་འོངས་པ་ཆང་ས་ད་ཆང་ས་ད་འདི་ཀ་འདི་མིན་འདྲ་བྲེལ་ལ་མིན་འདྲ་ཆང་ས་ད་ལོ་ཕོ་གསར་རྫིག་པོ་ར་བུ་མོ་མ་ར་དཀའ་ལས་མ་ར་ཕོ་གསར་ད་ཁྲུས་ཁང་འགྲོ་ལྟ་ཡ་ར་ད་འོ་ནི་ནས་ངས་ཁྲུས་ཁང་འགྲོ་ལྟ་ཡིན་ད་སྐུ་མདུན་དགོན་པ་ཡི་ཁྲུས་ཁང་འགྲོ་ལྟ་ཡིན། ཡང་བུ་རྫིག་པོ་ལ་ཡང་མི་གི་ཡང་བར་ཆད་འགྲོ་བཏང་ན་ཚར་ར་ཡང་འོ་འདྲ་ནི་ཁྲུས་ཁང་འགྲོ་ལྟ་འོ་འདྲ་འགྲོ་ཕྱིན་ཡང་། འོ་དེ་རེད་ལེ་ད་སི་ཊོ་རི་ཡ། ཨ་ནི་ཁྱེད་ཚོ་སྐུ་མཁྱེན་ང་ཁྱེད་ཚོ་གི་ད་བི་ཌིའོ་དེ་ད་ག་རང་ལ་མཚམས་བཞག་ཡིན། སྐུ་མཁྱེན་ཁྱེད་ཚོ་ལ་རེ་ཁྱེད་ཚོ་ལ་རེ་བ་ཅིག་ཡོད། སྐུ་མཁྱེན་ཀོ་མེན་ཊི་ནང་ལ་ར་བུ་མོ་དེ་ག་འདྲ་བུ་སུ་རེད་ག་འདི་རེད་སུ་ག་ནས་རེད་ཨེ་འདྲ་འགྲོ་ཅེས་མ་བྱེད་ར། ཨེན་གེཇ་མེན་ཊི་སྐོར་ལ་བ་ལ་ཀོ་མེན་ཊི་ཅེས་མ་བཞག་ར། ཁྱེད་ཚོ་སྐུ་མཁྱེན་ང་ལ་ཝིཤ་བྱེད་ཡ་དེ་ང་རང་གི་ཡུ་ཊུབ་ལ་ཀམ་བེག་ག་ཅིག་ཝིཤ་དེ་བྱེད་ཡ་ལོ། སྐུ་མཁྱེན་དེ་ཕོ་ང་མོ་རང་གི་བུ་མོ་གཅིག་རེད། མོ་རང་གི་མ་འོངས་པ་མི་ཚེ་འཁྱོལ་ཡོད་ཀྱི་རེད། ཅི་ལྟར་དོ་ཡ་རྒྱ་མོ་ནས་ངས་ཅིག་ཡུ་ཊུབ་བཏང་ནས་སྔོ་བསྡད་ཡོད་འགྲོ་ཞིང་ང་རང་ཡང་རྒྱུན་རིང་པོ་བྱས་ནས་བཟོས་ར་ཡ་ཨེ་འདྲ་འགྲོ་བཟོས་ན་ཡག་པོ་མིན་ད་ཡ། ཨ་ནི་འོན་ཀྱང་ནི་ཁྱེད་ཚོ་སྐུ་མཁྱེན་བ་ལ་ཀོ་མེན་ཊི་བཞག་རྒྱུ་དེ་ཚོ་ཀོ་མེན་ཊི་དེ་ཚོ་ཚང་མ་ཡ་ལྷ་ཡག་པོ་ཡག་པོ་བཞག་ལོ། ང་རང་ང་ཅིག་ཀོང་གྲེ་ཅུ་ལེ་ཤན་ཝེལ་ཀམ་བེག་ག་ཅིག་ཀོ་མེན་ཊི་བཞག་ལོ། ཨ་ནི་ཁྱེད་ཚོ་ལ་ནེག་སི་ཊི་བི་ཌིའོ་ད་མཇལ་ཡོང་། ཨ་ནི་བི་ཌིའོ་དེ་ལ་བྱམས་དང་བརྩེ་བ་གང་མང་མང་སྤྲད་རོགས་གནང་། ཐུགས་རྗེ་གནང་།